བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དམ་འབུལ་གྲུབ་རྗེས་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནང་བ་དང་སྦྲགས། ཁ་སང་དང་ཁེ་ཉིན་ཉིན་གྲངས་གཉིས་རིང་རྒྱ་གར་གཞུང་གི་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིའི་ཕྱོགས་ཕེབས་དེ་གཙོ་བོ་རྒྱ་གར་དཔོན་རིགས་དང་འཚམས་འདྲི་ཡི་མཇལ་འཕྲད་དང་སྲིད་སྐྱོང་མཆོག་གི་མ་འོངས་ཀྱི་ལས་དོན་སྙན་སེང་སྐོར་ཆགས་ཀྱི་འདུག། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཆབ་སྲིད་ཀྱི་གལ་གནད་ལ་གཞིགས་ཏེ། དཔོན་རིགས་སུ་དང་མཇལ་འཕྲད་བྱུང་ཡོད་པའི་མཚན་གསུངས་མེད་ནའང་། འདས་པའི་ཉིན་གྲངས་གཉིས་དེའི་ནང་ལ་རྒྱ་གར་གྱི་དཔོན་རིགས་བཞི་ལྔ་ཙམ་མཇལ་འཕྲད་བྱུང་ཡོད་པ་དང་། ལྷག་པར་དུ་ལས་རིམ་ཆ་ཚང་ལྷུག་པོ་དང་ཡག་པོ་བྱུང་སོང་གསུངས་གནང་སོང་། གཙོ་བོ་དེ་ད་རེས་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོ་མཇལ་འཕྲད་དང་འཚམས་འདྲི་ཞུ་ཡ་དང་། ཨ་ནི་སྲིད་སྐྱོང་རང་གི་ད་དགོངས་པའི་ནང་ལ་ཡོད་པའི་མ་འོངས་པའི་ལོ་ལྔའི་ནང་ལ་གནང་འཆར་གྱི་ལས་རིམ་ཁག་ཅིག་ནང་དོན་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་དང་སྦྲགས་དེ་འདྲའི་བྱས། འོ་དེ་མཇལ་འཕྲད་ཁག་བཞི་ལྔ་ཅིག་གནང་སོང་། དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ལྷུག་པོ་ཞེ་དྲག་བྱུང་སོང་། དུས་ཚོད་ལྷོད་ལྷོད་བཏང་གནང་སོང་ཚང་མས་ཀྱི། དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱ་གར་གཞུང་ནི་ང་ཚོར་དམིགས་བསལ་ཞིག་ཆགས་ཀྱི་ཡོད་སྟབས། སྲིད་སྐྱོང་མཆོག་གིས་ཐེངས་འདིའི་ཕྱོགས་ཕེབས་ལ་གལ་གནད་ཅིག་ལ་ངོས་འཛིན་གནང་གི་འདུག། བོད་ཀྱི་གནད་དོན་དང་འབྲེལ་ཏེ་རྒྱ་གར་གཞུང་མང་གཉིས་ནི་བོད་མི་རྣམས་ལ་ཧ་ཅང་གི་གལ་ཆེ་ཆགས་ཀྱི་ཡོད་སྟབས། ཟླ་བ་འདིའི་ཕྱི་ཚེས་6ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་མི་གནད་ཡོད་22དང་དྲ་ཐོག་ཚོགས་འདུ་ཐེངས་དང་པོ་སྐོང་ཚོགས་གནང་བ་བརྒྱུད། དེང་སང་རྒྱ་ནག་གཞུང་གིས་རྙོག་གླེང་མང་དག་ཅིག་བཟོ་བཞིན་པའི་སྐབས་འདིར། རྒྱ་གར་ཤེས་ཡོན་ཅན་དང་ཆབ་སྲིད་ཀྱི་འགོ་ཁྲིད་ཚོས་བརྒྱུད་ལམ་སྣ་མང་ཐོག་ནས་བོད་དོན་ཆབ་སྲིད་ཀྱི་བཀའ་མོལ་ཤུགས་ཆེ་ཙམ་གསུང་ཐུབ་པའི་ཛ་དྲག་གིས་གནང་དགོས་པའི་གནད་དོན་ཁག་ཅིག་འབོད་སྐུལ་ཞུས་ཡོད་པ་རེད། མཛད་རིམ་ལྟར་དེ་རིང་སྤྱི་ཟླ་6པའི་ཚེས་23ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐེངས་འདིའི་རྒྱལ་ས་ལྡི་ལི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་གྲུབ་ཀྱིས་བཞུགས་སྒར་དུ་ཕེབས་ཐོན་གནང་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།